ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ། ཨ་ནི་དེ་འདྲའི་བརྙན་ཐུང་89་བ་ད་ཅིག་གཟིགས་ན་བསམ་སོང་། དེའི་ཆ་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་89་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ་གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཡི་ད་སྐོར་ལ་ཆགས་བསྡད་ཀྱི་ཡོད་ཞུ་བ། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་གང་ལྟར་ཁ་སང་ད་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་ད་གང་ལྟར་བཙན་འཛུལ་བྱས་རེད་བ། ད་དེ་མི་མང་པོ་ཞིག་དེ་འདྲའི་བསམ་པའི་ཡུལ་ལ་མེད་རྒྱུ་དེ་འདྲའི་གང་ལྟར་བཙན་འཛུལ་ཞིག་བྱས་རེད་བ། ད་དེ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་དེ་འདྲའི་ནམ་རྒྱུན་དུ་གནས་ཚུལ་སྒང་ལ་དབྱེ་ཞིབ་བྱེད་མཁན་ཡང་མིན་ན་ཆབ་སྲིད་མཁས་དབང་མང་པོ་ཞིག་ཚོད་དཔག་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་རེད་ཟེར་ཏེ་ཚོད་དཔག་མང་པོ་བརྒྱབ་ཡོད་རེད་བ། ད་དེ་ཚོད་དཔག་བརྒྱབ་པ་མཉམ་དུ་ཨ་ནི་ད་ཁ་སང་དུ་ཨ་ད་སྤྱི་ཟླ་5་པའི་ཚེས་20་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཕར་ཨ་ད་དེ་གི་ཤར་ཨེ་ཤི་ཡའི་ནང་ལ་འགྲོ། ཨ་ནི་ཕ་གི་ནང་ལ་དེ་འདྲ་ད་རྒྱལ་ཁབ་ཞིག་གི་འགོ་ཁྲིད་ཡང་མིན་ན་འཇར་པན་དང་ལྷོ་ཀོ་རི་ཡ་དེ་འདྲ་གི་འགོ་ཁྲིད་མང་པོ་ཞིག་ཐུག་བྱས་ཨ་ནི་གྲོས་མོལ་མང་པོ་ཞིག་བྱས་རེད་བ། ད་དེའི་གྲོས་མོལ་དེ་བྱེད་པའི་སྐབས་སུ་གང་ལྟར་གྲོས་མོལ་གྱི་བྱེད་ཀྱི་གནད་འགག་གཙོ་བོ་རེད་བ་དེ་ཨ་ནི་ཕ་གིའི་རྒྱ་ནག་གི་སྟོབས་ཤུགས་དང་ཨ་ནི་དེ་འདྲ་རྒྱ་ནག་གིས་ཐའེ་ཝན་ལ་དེ་འདྲ་གི་ད་དཀའ་ངལ་ཞིག་སྤྲད་མི་འོང་བསམ་དེ་འདྲ་གི་ཆེད་དུ་ཨ་ནི་གང་ལྟར་ཕ་གིའི་ད་གྲོས་མོལ་བྱས་ཡིན་ན་ཡང་མིན་ན་དེ་འདྲ་གི་ཆེད་དུ་འཚམས་གཟིགས་ལ་ཕར་ད་ཤར་ཨེ་ཤི་ཡ་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ད་དངོས་གནས་ཚུལ་གྱི་དེ་འདྲའི་ད་ཕ་གིའི་ད་ལྟ་ཆབ་སྲིད་མཁས་དབང་དང་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གིས་ཚོད་དཔག་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ཕ་གིའི་ངོས་ནས་དེ་ཁ་ལོ་ད་ཉེན་ཁ་དེ་སླེབས་ཀྱི་རེད། ག་རེ་གི་ཉེན་ཁ་སླེབས་རེད་ཟེར་ན། ཨ་ནི་ཐའེ་ཝན་ག་རེ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ། ཡང་མིན་ན་ཨ་རི་དང་རྒྱ་ནག་གཉིས་བར་ལ་དམག་ཤོར་ཡས་ཀྱི་ཉེན་ཁ་དེ་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞེ་པོ་ཕར་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་རྡོག་རྡོག་ཕ་གིའི་ཁོ་གཉིས་དམག་ཤོར་ཡས་ཀྱི་ཉེན་ཁ་ག་འདྲ་སླེབས་ཀྱི་རེད་ཟེར། ཡང་མིན་ན་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱེད་ཡས་ཀྱི་གྲ་སྒྲིག་ག་འདྲ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་ཡང་ག་རེ་ད་ལྟ་དེ་རིང་ངས་དེ་ལ་དེ་འདྲའི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱེད་ཉེན་ཁ་འདུག་ལབ་ཡ་དེ་ཡང་ངས་དེ་ལ་འུར་དེ་གས་རྒྱག་གི་ཡོད་མ་རེད་ད་རེད་བ། ད་དེ་ངའི་གནས་ཚུལ་ད་ལྟའི་ཆ་ལ་ཕ་གིའི་ས་གནས་ས་ཐོག་ལ་དེ་འདྲ་གི་ད་གནས་ཚུལ་ཡིན་ན་ད་འགྱུར་བ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་ན་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེ་ཤོས་ཅིག་ད་ཤར་ཨེ་ཤི་ཡ་ནང་འགྲོ་གི་ཡོད་རེད། ད་འགྱུར་བ་ད་ག་ལོ་ཞེད་སྣང་ཚ་ཤོས་དེ་ད་ད་ལྟ་ཡུ་རོབ་ནང་འགྲོ་གི་ཡོད་རེད་བ། ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེ་ཤོས་དེ་ཡུ་རོབ་ནང་། ཨ་ནི་འགྱུར་བ་ཤུགས་ཆེ་ཤོས་གཉིས་པ་དེ་ད་ད་ལྟ་ཤར་ཨེ་ཤི་ཡའི་ནང་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲ་མཁས་དབང་མང་པོ་ཅིག་ཚོད་དཔག་ཡང་ག་རེ་ཡོད་ཟེར་ན། ཨ་ནི་ད་ད་ལྟ་ཡུ་རོབ་ནང་ལ་བྱུང་བ་འདྲ་བོ་ཞིག་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་བྱུང་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཉེན་ཁ་དེ་ཚད་གཞི་ག་འདྲ་ཞིག་སླེབས་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕར་དེ་འདྲའི་དམག་གི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་ད་ལྟའི་ཆ་ལ་ཕ་གིའི་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་མདང་དགོང་དེ་རིང་གི་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ཡས་ལ། ད་དང་པོ་ང་ཚོ་ཡུཀ་རེན་ཤར་དང་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། ད་ག་རེ་ཟེར་ན་ད་ལྟའི་ཆ་ལ་ཁོ་གཉིས་འཛིང་མོ་ཤུགས་ཆེ་ཤོས་ས་དེ་ད་ཤར་དང་ལྷོ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ལྷོ་དང་ཞེ་དྲག་གས་དམིགས་བསལ་མི་འདུག་རེད་བ། ད་ལྟའི་ཆ་ལ་ཤུགས་ཆེ་ཤོས་དེ་ཨ་ནི་ཡུཀ་རེན་ཤར་ནང་ལ་འཛིང་གི་ཡོད་རེད། འོ་དེ་འདྲ་སོང་ན་དང་པོ་དེ་ལ་ང་ཚོ་ཤར་གྱི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད་བ། འོ་དེ་འདྲ་སོང་ན་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ནང་ལ་འཛིང་མོ་ཤུགས་ཆེ་ཤོས་ས་དེ་ཨ་ནི་ས་ཁུལ་ཌོན་བཱས་ཆགས་བསྡད་ཀྱི་རེད་བ། ཨ་ནི་ཌོན་བཱས་ནང་ལ་དེ་འདྲའི་གི་ས་ཁུལ་གལ་ཆེ་བོ་གཉིས་དེ་ཨ་ནི་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་གཉིས་ཡོད་རེད་བ། འོ་དེའི་ས་ཁུལ་གཉིས་དེ་ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཐབས་ཇུས་གཉིས་པ། ཨ་ནི་དམིགས་ཡུལ་གཉིས་པ། ཡང་མིན་ན་འཆར་གཞི་གཉིས་པ་དེ་ཨ་ནི་དེ་ད་ལྟ་ཌོན་བཱས་ནང་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ལུ་ཧན་སི་དང་ཌོ་ནེ་སི་གཉིས་དེ་ཚུར་ཟ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། ད་སྤྱིར་བཏང་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་ར་ཤི་ཡའི་ངོས་ནས་ཟ་ཡས་ཐབས་ཤེས་བྱེད་ཡས་ཡིན་ན་རེད། ཡང་མིན་ན་ར་ཤི་ཡས་དེ་ལ་ཇུས་གཏོགས་བྱས་ཏེ་སྔོན་མ་2014་ནས་འགོ་བཙུགས་ནས་ད་སླེབས་ད་ལྟ་བར་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དམག་མང་ཤོས་བརྒྱབ་ཤག་འཛིང་མོ་ཤུགས་ཆེ་ཤོས་ཟེར་ས་ཨ་ནི་ཡུཀ་རེན་གྱི་ས་ཆ་གལ་ཆེ་བོ་ཟ་ཤག་རོ་དེ་ད་དེ་འདྲ་ཌོན་བཱས་ལབ་མཁན་གྱི་ས་ཁུལ་དེ་ཆགས་བསྡད་རེད་བ། ཨ་ནི་ཌོན་བཱས་ནང་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ས་ཁུལ་ཌོན་བཱས་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་ཡིན་ན་རེད། ཡང་མིན་ན་ས་ཁུལ་ཌོན་བཱས་ནང་ལ་ཨ་ནི་དེ་རིང་གནས་ཚུལ་ཡག་པོ་ཞེ་དྲག་མི་འདུག་རེད་བ། ད་རྡོག་རྡོག་ཤོད་ན་ཏིས་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་རྒྱུ་རེད་བ། ད་ནི་ཏིས་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་རྡལ་གཉིས་གསུམ་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གིས་ཚུར་ད་དེ་འདྲ་ཟིན་མེད་རོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ག་རེ། ཤར་ཡུཀ་རེན་ནང་ལ་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་ད་ཐབས་ཤེས་ཚང་མ་ཞིག་ཡོད་རེད། ད་ལམ་པ་ཚང་མ་བེད་སྤྱོད་བཏང་བྱས་ཨ་ནི་རྦད་ཡུཀ་རེན་གྱི་དམག་སྒར་གཏོར་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་མཐའ་བསྐོར་རེད། དེ་འདྲའི་ཤུགས་ཆེ་བོ་ཞིག་ཨ་ནི་རྦད་གཏོར་སྐྱོན་དེ་ཚོ་ཡང་ད་རྦད་དེ་ཐེབས་ཐེབས་ཚང་མ་གཏོར་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཁོ་གཉིས་འཛིང་མོ་ཤུགས་ཆེ་ཤོས་ས་དེ་ཨ་ནི་ས་ཁུལ་ཌོན་བཱས་ནང་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཁུལ་གལ་ཆེ་བ་འདི་གི་ལུ་ཧན་སི་ལབ་མཁན་ཅིག་ལ་ཡིན་པ་རེད་བ། ཨ་ནི་ལུ་ཧན་སི་ལབ་མཁན་དེ་ཨ་ནི་ཁ་སང་སྔོན་མ་ཡང་དེ་འདྲའི་ར་ཤི་ཡའི་དེ་འདྲའི་ད་བདེ་སྲུང་གི་ངོས་ནས་དེ་འདྲའི་ཁོང་ཚོ་གི་ད་སྙན་ཐོ་ཡིན་ན་རེད། དེ་འདྲ་ཁོང་ཚོ་གི་ཁྱབ་བསྒྲགས་ཤིག་བྱས་རེད་བ། ཨ་ནི་ཁྱབ་བསྒྲགས་ནང་ལ་ཁོང་ཚོ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་ལབ་མཁན་དེ་ད་གང་མགྱོགས་མགྱོགས་ང་ཚོ་ར་ཤི་ཡས་ཟ་ཐུབ་པའི་དེ་འདྲའི་རེ་བ་ཡོད་ཡིན་ནའང་རེད། ཡང་མིན་ན་གང་མགྱོགས་མགྱོགས་ཟ་ཐུབ་པའི་དེ་འདྲའི་ད་ཕ་གིའི་གྲ་སྒྲིག་བྱེད་ཀྱི་ཡོད་ཟེར་དེ་འདྲའི་སྐད་ཆ་ཅིག་ཁ་སང་སྔོན་མ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་ལུ་ཧན་སི་ལབ་མཁན་དེ་ག་ལ་གང་འཚམ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་རོ་ཅིག་ད་ཆགས་ཀྱི་ཡོད་ཟེར་རེད་བ། དཔེར་ན་ཆ་བཞག་ན་ལུ་ཧན་སི་ཁོ་རང་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ང་ཚོ་འགོ་ཁྲིད་མཐོ་ཤོས་ལབ་དགོས་རེད། ད་ང་ཚོ་ན་དེ་ག་ལ་འོང་ད་ས་གནས་ཀྱི་འགོ་འཛིན་འདྲ་ལབ་དགོས་རེད་བ། ཁོ་གི་ད་མདང་དགོང་དུ་བ་དེ་འདྲའི་ཁྱབ་བསྒྲགས་ཅིག་བྱས་རེད་བ། ད་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལུ་ཧན་སི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཆ་གི་རྒྱ་ཡོད་རེད་བ། ཨ་ནི་དེ་ནས་5%ཙམ་ཅིག་ད་ལྟའི་ཆ་ལ་ཡུཀ་རེན་དམག་མིའི་སྟངས་འཛིན་འོག་ལ་ཡོད་རྒྱུ་རེད་བ། ད་རྡོག་རྡོག་བཤད་པ་ན་95%དེ་ཨ་ནི་ར་ཤི་ཡའི་དེ་འདྲའི་ད་སྟངས་འཛིན་འོག་ན་ཡང་མིན་ན་ར་ཤི་ཡའི་དམག་མིས་ཟིན་མེད་རོ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་གི་གང་ལྟར་གནས་ཚུལ་འཕོ་འགྱུར་ལ་ལྟ་བ་ཡིན་ན། ཨ་ནི་ས་ཁུལ་ཌོན་བཱས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ཤར་གྱི་ས་ཁུལ་ད་ག་ལ་གང་འཚམ་ཅིག་ར་ཤི་ཡས་100%ཟ་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཤག་རེད་བ། ད་ཡིན་ན་སང་ཉིན་གནངས་ཉིན་ཚོ་ཡང་ག་རེ་ན་འགྱུར་བ་ཡོང་སྲིད་རེད་བ། ཡིན་ན་ད་ལྟ་གི་གནས་ཚུལ་འཕོ་འགྱུར་ལྟ་བ་ཡིན་ན། ཨ་ནི་100%ད་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཆགས་བསྡད་ཤག་རེད་བ། ད་དཔེར་ན་ཤོར་ཡས་ཀྱི་ཉེན་ཁ་ཡོད་དང་མེད་དེ། ཨ་ནི་ཡུཀ་རེན་གཞུང་ཁོ་རང་ངོས་ནས་དེ་འདྲ་གི་ད་ཕི་གསལ་བོ་ཞིག་བཟོས་ཡོད་རེད་བ། གསལ་བོ་ག་རེ་བཟོས་ལབ་ན། ཨ་ནི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཤར་ཡུཀ་རེན་ལ་འཛིང་སྟངས་རེད་བ། ཨ་ནི་ཕ་གི་ནང་ལ་ད་ཡུཀ་རེན་གྱི་ས་ཆ་ཟ་སྟངས་དང་ཕ་གི་ཤུགས་ད་འཛིང་མོ་ཤུགས་ག་ལ་ཆེ་ཆུང་དུ་ལ་ལྟ་བ་ཡིན་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་མཐའ་སྐོར་ཡས་ཀྱི་ཉེན་ཁ་འདུག་ད་ལྟའི་ཆ་ལ་དེ་འདྲ་གི་ད་ཡང་ད་ཡུཀ་རེན་གཞུང་ངོས་ནས་བཏང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ད་ལྟའི་ཆར་ཡུཀ་རེན་ཤར་ནང་ལ་ཧང་སང་ཤུགས་ཆེ་བོ་འཛིང་གི་ཡོད་བ། ད་དེ་གི་ཤུགས་ལ་ག་རེ་བཏང་ཟེར་ན། ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ད་རྦད་དེ་དམིགས་ཡུལ་གཉིས་པ། ཨ་ནི་དོ་སྣང་ཤུགས་ཆེ་ཤོས་བྱེད་ས་ད་རྦད་དེ་ད་ག་རེ་བྱུང་ན་མ་ན་གང་ལྟར་ཤར་དེ་ཟ་དགོས་ཡོད་ལ་དེ་འདྲ་གི་ད་འཆར་གཞི་བཏིང་བྱས་ད་ལྟའི་ཆ་ལ་ཕ་གི་འཛིང་གི་ཡོད་པ་དེ་100%རེད་ཤག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཕ་གི་འཛིང་ང་ནང་ལྟར་གྱི་ཨ་ནི་ག་ལ་བ་ད་དེ་འདྲ་ར་ཤི་ཡའི་དམག་མི་ངོས་ནས་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་བ། ཨ་ནི་གཏོར་སྐྱོན་བཏང་བཞག་གཏོར་སྐྱོན་བཏང་ས་ནང་ལ་ད་ཡུཀ་རེན་དམག་མི་གཅིག་པོ་གས་ཤི་གི་ཡོད་མ་རེད། ཨ་ནི་མི་མང་དཀྱུས་མ། ཨ་ནི་མི་མང་ནང་ལ་ཡོད་རྒྱུ་ཡང་སྤུ་གུ། ད་ལོ་རྒན་པོ་དེ་མང་པོ་ཞེ་པོ་ཅིག་གྲོངས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་བ་ད་ཡུཀ་རེན་ད་མདང་དགོང་དུ་ཏ་རིག་26ལ་ཕྱི་ཟླ་5པའི་ཏ་རིག་26ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་མགོ་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་འདུག་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ཨ་ནི་ད་ལྟའི་ཆར་ར་ཤི་ཡའི་དམག་མི་གིས་ཨ་ནི་ད་ལྟ་ཡུཀ་རེན་ཤར་ལ་བྱེད་སྟངས་དེ་ད་ཇི་ནོ་སའིཌ་རེད་ཤག་ལབ་རེད། ད་ཇི་ནོ་སའིཌ་ལབ་ན་ག་ལབ་ཀྱི་རེད་ཟེར་ན་མི་སེར་ཁྲག་སྦྱོར་གྱི་ལས་ཀ། འོ་དེ་བྱས་པ་ན་འཛམ་གླིང་ཁྲིམས་དང་རྦད་འགལ་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་ད་ར་ཤི་ཡའི་དམག་མི་བྱེད་ཀྱི་འདུག་ལབ་རེད་བ། ད་དཔེར་ན་ཆ་བཞག་ན་ད་དེ་འདྲའི་མི་སེར་ཁྲག་སྦྱོར་གྱི་ལས་ཀ་ཡིན་ན་ཡང་མིན་ན་ཇི་ནོ་སའིཌ་འདྲ་བོ་ཐེངས་མ་གཅིག་ད་ལྟ་ར་ཤི་ཡས་ག་པར་བྱས་ལབ་ན། ཨ་ནི་ཁ་སང་སྔོན་མ་ད་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་འགྲམ་ལ་རྒྱུག་ས་ཆ་བུ་ཆ་ལབ་མཁན་ཞིག་ཡོད་བ། འོ་དེའི་འགྲམ་ལ་ར་ཤི་ཡའི་དམག་མི་ཡང་བྱས་ལབ་རེད་བ། དཔེར་ན་ཆ་བཞག་ན་དེའི་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་མི་མང་དཀྱུས་མ་མང་པོ་ཞིག་ད་ཕུང་པོ་མང་པོ་ཞིག་ས་ཁྲ་ལམ་ཁ་ལ་དེ་འདྲ་ལྷག་དེ་ཚོ་ཆགས་སོང་ང་། མི་དཔེ་མང་པོ་ཡུཀ་རེན་ག་རེ་ཟ་དེ་ར་ཤི་ཡའི་དམག་མིས་བསད་ཡོད་པ་རེད་བ། འོ་དེ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་བྱེད་ཀྱི་འདུག་ད་ལྟའི་ཆ་ལ་དེ་འདྲ་གི་སྐད་ཆ་ཞིག་ལབ། ག་རེ་ཟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཅིག་བྱེད་ཀྱི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཡུཀ་རེན་ཤར་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་འཛིང་གི་ནང་ལ་ཨ་ནི་ཏིས་ར་ཤི་ཡའི་དམག་ལ་ཐོབ་ཀྱི་ཡོད་པའི་བཟོ་འདྲ་ཡོད་པ་ཡིན་ན། ཨ་ནི་ད་ལྟ་ད་རུང་ཡུཀ་རེན་གཞུང་གི་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་རུང་ཡང་ཕར་ཤུགས་ཆེ་བོ་འཛིང་ཡས་ཀྱི་ཤུགས་ཆེ་བོ་བཀག་ཡས་དེ་འདྲའི་ད་ག་རེ་ད་འདི་ད་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་ད་འདི་གི་ཛེ་ལན་སི་ཀི་ངོས་ནས་མགོ་ནས་ཨ་ནི་ད་ལྟ་ཨ་རི་དང་ནེ་ཊོ་དེ་ཚོ་ལ་མཚོན་ཆ་བཏང་རོགས་བྱེད་ལབ། ད་མཚོན་ཆ་དེ་ཚོ་ཡང་ད་རྦད་དེ་ཞེད་སྣང་ཚ་བོ་དང་ཨ་ནི་ཕར་ཞེད་སྣང་ཚ་བོ་གཏོར་ཐུབ་མཁན་དེར་བཏང་རོགས་བྱེད་ཟེར་ད་ལྟའི་ཆ་ལ་རེ་བ་ཞེ་པོ་བརྒྱབ་བསྡད་འདུག་རེད་བ། ད་དེའི་རྡོག་རྡོག་ཤུགས་ལ་ད་ལྟ་ཕ་གིའི་ཏིག་ཤོར་གྱི་ཡོད་ན་གང་ལྟར་དེ་ དེ་ཤོར་ལ་བལྟས་ཀྱང་ཨ་ནི་ཞེ་པོ་སེམས་ཤུགས་ཆག་དེ་འདྲ་མེད་བ། ཨ་ནི་མུ་མཐུད་བཀག་ཡ་དང་ཨ་ནི་བཀག་ཡ་ཙམ་ཞིག་མ་ཡིན་པ་དེ་ནི་ཕར་ར་ཤི་ཡས་ཕུད་བྱས་ཨ་ནི་ད་ཁ་སང་ཉི་མ་ཟ་རྒྱུ་ཡིན་ན་རེད། ཡང་མིན་ན་མདང་དགོང་དེ་རིང་ནང་ལ་ཟ་རྒྱུ་དེ་ཚོ་ཚུར་ལེན་གྱི་དེ་འདྲའི་ཐབས་ཤེས་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བྱེད་བསྡད་ཀྱི་འདུག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ཕར་ཡུཀ་རེན་གྱི་ད་ལྟ་དམག་མི་ལ་གལ་གྱི་མཚོན་ཆ་གལ་ཆེ་བོ་རེད་བ། དེ་ག་རེ་དགོས་ཀྱི་ལབ་ན། ད་དཔེར་ན་ཆ་ན་ཨ་རི་གི་ཟེར་རྒྱུ་ད་ལྟ་ང་ཚོ་long range missile ལབ་ཀྱི་འདུག་བ། Long range ལབ་ན་ད་ཏིག་ཐག་རིང་པོར་ཞུ་ཐུབ་མཁན་ཟེར་བ། འོ་དེ་འདྲ་གི་མཚོན་ཆ་འདི་དེ་གི་M77 howitzer ལབ་མཁན་དེ་འདྲ་མཚོན་ཆ་ཅིག་ཨ་རི་རེད་བ། ད་དེ་ཨ་རི་ད་ལྟའི་ཆ་ལ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ལ་རེད་བ། ད་ག་ལ་གང་འཚམ་ཐག་ཆོད་ཆོད་ཚར་གྱི་འདུག་རེད་བ། ད་སྤྱིར་བཏང་དེ་གི་མཚོན་ཆ་དེ་ཁ་སང་ཉི་མ་ཡིན་ན་བཏང་ཡག་བཏང་ཡིན་ཟེར་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་བཏང་ཡག་ཐབས་ཤེས་བྱེད་ཀྱི་ལ་རེད་བ། འོ་དེའི་མཚོན་ཆ་དེ་ཚོ་ཕར་ཡུཀ་རེན་དམག་མི་ལ་ཅིག་སླེབས་ཐུབ་པ་ཡིན་ན་100%དེ་གི་ཁྱད་པར་ཞེ་པོ་བཟོ་ཐུབ་པའི་ད་ནུས་པ་ཞིག་ཡར་ད་ལྟའི་ཆ་ལ་ཁོ་ལབ་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་གི་ད། ད་ཨ་རི་གི་མཚོན་ཆ་དེ་བཏང་གཅིག་པུ་ཙམ་མ་ཡིན་པ། ཨ་ནི་ཁ་སང་དེ་འདི་འདྲ་ནང་ལ་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་དེ་འདྲའི་བདེ་སྲུང་གི་ད་ང་ཚོ་ག་ལབ་ད་ཚོགས་པ་ཁ་ཤས་པེན་ཊ་གོན་ངོས་ནས་དེ་འདྲའི་ཡང་ཁྱབ་བསྒྲགས་ཤིག་བྱས་རེད་བ། ཨ་ནི་དེ་གི་ཁྱབ་བསྒྲགས་ནང་ལ་ག་རེ་བྱས་ལབ་ན། ཨ་ནི་དེ་འདྲའི་ད་ད་ལྟའི་ཆ་ལ་དེ་འདྲའི་ང་ཚོ་ཡི་ད་ཌེན་མཱག་ཡོད་བ། ཌེན་མཱག་གི་ངོས་ནས་ཡང་དེ་འདྲའི་གྲུ་གཏོར་མཁན་གྱི་དེ་འདྲའི་ད་མཚོན་ཆ་གལ་ཆེ་བོ་རེད་བ། གྲུ་གཟིངས་མཚོ་གྲུ་གཏོར་མཁན་གྱི་མཚོན་ཆ་གལ་ཆེ་བོ་ད་ལྟ་དེ་གི་ག་རེ་ཟེར་ང་ཚོ་ཡི་ཧར་པུན་ལབ་མཁན་དེ་མང་པོ་ཞིག་བཏང་ཡ་ད་ལྟའི་ཆ་ལ་ཐབས་ཤེས་བྱེད་ཀྱི་ཟེར་རེད་བ། ད་ད་ལྟའི་ཆ་ལ་དེ་བཏང་ཡ་ན་དེ་གི་བེད་སྤྱོད་ཅིག་ག་རེ་རེད་ཟེར་ན། དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་མཚོ་གྲུ་མང་པོ་ཞིག་གཏོར་བྱས་ཆུ་ནང་བསྟིམ་ཐུབ་པའི་གི་དེ་འདྲའི་ཁེ་བཟང་ཞིག་རག་བསྡད་ཀྱི་རེད་བ། ཨ་ནི་དེ་ལས་དང་གལ་ཆེ་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲའི་ད་ཕྱི་ལོགས་ལ་བཙོང་ཡས་ཀྱི་དེ་འདྲའི་ནས་དང་འབྲུ་མང་པོ་ཞིག་ད་ཕ་གིར་འགག་བསྡད། ད་དོ་དོ་ཤར་ན་མཚོ་བརྒྱུད་བྱས་བཏང་ཐུབ་ཀྱི་ཡོད་མ་རེད། ར་ཤི་ཡའི་དམག་མི་གིས་བཀག་ཡ། ཡང་མིན་ན་ར་ཤི་ཡའི་གི་ད་ལྟའི་ཆ་ལ་འདི་ཆབ་སྲིད་ཀྱི་དེ་འདྲའི་ལག་ཆ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དོ་དོ་ཤར་བ་ན་ཨ་ནི་གལ་སྲིད་ཡུཀ་རེན་གྱི་འབྲུ་དང་ནས་དེ་ཕར་རྒྱལ་ཁབ་ད་དེ་འདྲའི་ཁ་ལག་དང་ཚེ་དཀའ་ངལ་རྒྱུ་ལ་ཏག་ཏག་སླེབས་ཐུབ་པའི་བཟོ་ཡ་ལ། ཨ་ནི་དེ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ར་ཤི་ཡའི་དེ་འདྲའི་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཏིག་ཙམ་མར་གུ་ཡངས་བཏང་རོགས་བྱེད་ཟེར་དེ་འདྲ་གི་ད་ར་ཤི་ཡས་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གིའི་ཡུཀ་རེན་གྱི་ད་འབྲུ་དང་ནས་དེ་ཚོ་ད་ལྟ་མཚོ་ནག་པོ་བརྒྱུད་བྱས་བཏང་ཐུབ་ཀྱི་མེད་པ་དེ་ཨ་ནི་ད་དུང་ར་ཤི་ཡའི་མཚོ་གྲུ་བཀག་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་ལ་དེ་འདྲ་གྲུ་གཏོར་བའི་གི་མཚོན་ཆ་དེ་ཡག་པོ་ཞིག་རག་པ་ཡིན་ན་100%དེ་གི་ད་ར་ཤི་ཡའི་གྲུ་གཏོར་ཐུབ་པའི་ཨ་ནི་གྲུ་གཏོར་ཐུབ་བྱས་ཨ་ནི་དེ་འདྲ་གི་ད་འབྲུ་དེ་ཚོ་ཡང་ཏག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 ་ས་གནས་ས་ཐག་ལ་སླེབས་ཐུབ་པའི་དེ་འདྲའི་ཕན་ཐོགས་ཤིག་100%ཡོད་རེད་ད་ལྟའི་ཆ་ལ། ལབ་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་ཕ་གིའི་དཀའ་ངལ་ཤུགས་ཆེ་ཤོས་ད་ལྟ་དེ་གི་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་ལ་བརྟེན་བྱས་ཨ་ནི་ད་ལྟ་དེ་གི་ད་ང་ཚོ་ཟས་སོང་རེད། ཨ་ནི་དེ་འདྲ་གི་ད་རྒྱལ་ཁབ་མང་པོ་ཞིག་ལ་ད་ཁ་ལག་ཟས་མེད་རྒྱུ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་བ། ད་དཔེར་ན་བྱས་ན་དཀའ་ངལ་ཤུགས་ཆེ་ཤོས་དེ་ག་པར་རེད་ཟེར་ན་ཨ་ནི་ཨ་ཧྥེ་རི་ཀ་ལུང་པ་མང་པོ་ཞིག་ལ་ད་ཞེ་པོ་མྱངས་བསྡད་རེད་བ། ད་དང་པོ་དེ་ལ་ཨ་ནི་དེ་འདྲའི་ནད་ཡམས་ཁོ་རང་གི་ད་དཔེ་དེ་ཞེ་པོ་ཞིག་མྱངས་སོང་བ། དང་པོ་ད་ལོ་གཉིས་ཤིག་ད་དཔེ་ནད་ཡམས་ཀྱི་ཞེ་པོ་མྱངས་བསྡད་རེད་བ། ད་ནད་ཡམས་དེ་ཏིག་དྲག་ཚར་རེད་རྗེས་ཐོག་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་རེད་བ། འོ་དེ་འདྲ་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ཨ་ཧྥེ་རི་ཀ་ལུང་པ་མང་པོ་ཞིག་ནང་ལ་ད་ཁ་ལག་ཟས་མ་རག་ཀྱོག་དེ་འདྲ་གི་ལྟོགས་ཤི་ཐེབས་པའི་གི་ད་ཉེན་ཁ་ཞེ་པོ་ཡོད་ལ་རེད་བ། ད་ལྟོགས་ཤི་ཐེབས་ན་མི་ཉུང་ཉུང་དེ་ར་མ་རེད། ད་མི་ས་ཡ་མང་པོ་དེ་འདྲ་རེད་བ། ད་དེ་ག་རེ་ཟེར་ན་ཨ་ཧྥེ་རི་ཀ་ནང་ལ་ཡོད་ཀྱོག་གི་ལུང་པ་མང་པོ་ཅིག་ཨ་ནི་ཡུཀ་རེན་གྱི་གྲོ་དང་ནས་ལ་བརྟེན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ཡུཀ་རེན་གྱི་ནས་ཏག་ཏག་ཅིག་དབོར་ཐུབ་ཀྱི་ཡོད་མ་རེད། ད་འབྲུ་དང་ནས་ཚོ་རེད་བ། ཨ་ནི་དབོར་མ་ཐུབ་ལ་ད་དེ་ཙམ་ཞིག་མ་ཡིན་པ་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་བཀག་བྱས་ཨ་ནི་ཁོ་རང་ཚོ་ཆབ་སྲིད་ཀྱི་དགོས་མཁོ་ལ་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་ཡང་དཀའ་ངལ་ཤུགས་ཆེ་བོ་ཞིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་འདི་ག་ལོ་དེ་རེད། ད་ལྟའི་ཆ་ལ་ཕར་གང་ལྟར་ང་ཚོ་ཤར་ཡུཀ་རེན་ཡིན་ན་རེད། ཨ་ནི་དེ་འདྲའི་ཤར་ཡུཀ་རེན་ནང་ལ་ར་ཤི་ཡ་དང་ཡུཀ་རེན་དམག་མི་ག་ཚད་འཛིང་གི་ཡོད་དང་ཨ་ནི་ག་ཚད་ཅིག་ཕ་གིའི་འགྱུར་བ་འགྲོ་གི་ཡོད་མེད་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་ག་རེ་ཅིག་གོ་ཚུགས་འདུག་ལབ་ན་ད་ལྟ་འདི་གི་ད་ཤར་ཡུཀ་རེན་ནང་ལ་ཡོད་ཀྱོག་གི་དེ་འདྲ་ཨ་ནི་གྲོང་ཁྱེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཡོད་བ། ཨ་ནི་ཁ་སང་ཉི་མ་ཧར་ཀིབ་དེ་ད་གང་ལྟར་ཚང་མ་ཡུཀ་རེན་དམག་མི་གིས་ཚུར་ཟིན་ཐུབ་པས། ཨ་ནི་དེ་ནས་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཚར་སོང་བ་རེད་བ། ཕུད་ཚར་རེད་རྗེས་ལ་ཨ་ནི་ཧར་ཀིབ་ནང་ལ་ད་ཏིག་ཙམ་ག་ལོ་ང་ཚོ་ནམ་རྒྱུན་དུ་དེ་ཚོ་མི་ཚེ་སྐྱེལ་ཡ་རེད་བ། དེ་འགོ་བཙུགས་ཡོད་རེད་བ། ཕ་གི་ནང་ལ་ཚོང་ཁང་སྒོ་ཕྱེ། ཨ་ནི་ཟ་ཁང་དེ་ཚོ་ཇ་ཁང་ཚང་མ་སྒོ་ཕྱེ་དེ་འདྲ་ཅིག་སྒོ་ཁ་སང་དེ་མ་བཙུགས་སོང་བ་རེད་བ། ད་ཡང་མདང་དགོང་དུ་སྤྱི་ཟླ་5་པའི་ཚེས་26་ལ་ར་ཤི་ཡའི་ངོས་ནས་འགོ་ནས་དེ་ལ་ཡང་ཧར་ཀིབ་ལ་གཏོར་སྐྱོན་བཏང་ཤག་རེད་བ། དོ་དོ་ཤོར་ན་ཐག་རིང་པོ་ནས་དེ་འབར་རྫས་དེར་གཡུགས་རྗེས་ཨ་ནི་མི་དགུ་ཙམ་དེ་འདྲ་གྲོངས་འགྲོ་ཡ་དང་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡ་ཞིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟའི་ཆ་ལ་ཧར་ཀིབ་ནང་ལ་དེ་འདྲའི་དེ་ཉིད་ཀྱི་མི་མང་མང་པོ་ཞིག་ལ་ཡང་འགོ་ནས་བསམ་བློ་བཏང་དགོས་ར་ཆགས་རེད། འགོ་ནས་བསམ་བློ་བཏང་ཡ་ག་རེ་ཆགས་ལབ་ན། ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་ནང་ལ་དེ་འདྲའི་ར་ཤི་ཡའི་དམག་མི་གིས་ད་ཞེ་པོ་སྟངས་འཛིན་བྱེད་ཐུབ་ཀྱི་མེད་བ། ད་རྡོག་རྡོག་བཤད་པ་ན་ར་ཤི་ཡའི་ངོས་ནས་ཧར་ཀིབ་ལབ་མཁན་དེ་ད་བློས་གཏོང་བྱས་རེད་བ། ཁ་སང་ཉི་མ་བློས་གཏོང་བྱས་ཚར་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འགོ་ནས་ཧར་ཀིབ་ལ་ཅིག་ཕ་གི་ མིག་ཆུ་དིར་གྱི་མི་རེད་བསམ་དེ་འདྲ་གི་ད་སེམས་ཁྲལ་ཡིན་ན་དེ་འདྲ་གི་ད་ཞེད་སྣང་ཅིག་སླེབས་བསྡད་ད་ལྟའི་ཆ་ལ། དེ་འདྲ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ས་ཁུལ་ཌོན་བྷས་རེད་བ། ཨ་ནི་ཌོན་བྷས་ནང་ལོགས་ཡང་ད་ཏིས་ད་ལྟའི་ཆ་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་དགོས་རྒྱུ་དང་ཏིས་ར་ཤི་ཡ་ད་དེ་འདྲ་ཅིག་ཟ་ཡ་འདྲ་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ར་ཤི་ཡ་ལ་ག་ཚོད་ཐོབ་ཀྱི་ཡོད་དང་ར་ཤི་ཡ་ག་ཚོད་ཅིག་བྱེད་ཀྱི་ཡོད་ན་གང་ལྟར་ཡུཀ་རེན་གྱི་དམག་མི་ཕར་ཤུགས་ཆེ་བོ་བཀག་ཡ་དང་ཨ་ནི་ཕར་ཤུགས་ཆེ་བོ་འཛིང་ཡ་དེ་ཨ་ནི་ད་རུང་ཡང་རྦད་དེ་ཕ་གིའི་ཁོང་ཚོ་མུ་མཐུད་འགྲོ་རེད་ཤག་རེད་བ། དཔེར་ན་ཕ་གིའི་ནང་ལ་ཡོད་རྒྱུ་གི་དམག་མི་ཁ་ཤས་ཀྱིས་ལབ་བསྡད་འདུག་ཡུཀ་རེན་དམག་མི་གིས་རེད་བ། ད་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་མཉམ་དུ་འཛིང་གི་སྐབས་སུ་ཨ་ནི་ཕ་གིའི་ནང་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཁོ་གདོང་དང་གདོང་ཐུག་གི་ཡོད་རེད་མཚམས་མཚམས་རེད་བ། ཨ་ནི་དེའི་ནང་ལ་གདོང་ཐུག་མཁན་ནང་ལ་ར་ཤི་ཡའི་དམག་མི་མང་ཆེ་བ་ཞིག་ལོ་ཆུང་ཆུང་ཞེ་པོ་རེད་ཤག་ལབ་ད་རེད་བ། ད་རྡོག་རྡོག་བཤད་ན་ཡུཀ་རེན་དམག་མི་ག་ལ་རེད་ཟེར་ན་ཨ་ནི་དེའི་དམག་མི་མང་ཆེ་བ་ཞིག་ད་པུ་ཏིན་གྱི་འོག་ལ་འཚར་ལོངས་བྱུང་རྒྱུ་རེད་ཤག་ལ། རྡོག་རྡོག་བཤད་ན་ཁོང་ཚོ་རྦད་དེ་དམག་ཆེན་དང་པོ་གཉིས་པ་ཨ་ནི་དེ་གི་རྗེས་ཀྱི་ད་པུ་ཏིན་གྱི་དུས་ཚོད་སྐབས་སུ་ད་འཛམ་གླིང་ནང་འགྱུར་བ་མང་པོ་སླེབས་རེད་བ། འོ་དེ་ཚོ་གང་མཐོང་མྱོང་མེད་རྒྱུ་དེ་འདྲ། རྡོག་རྡོག་བཤད་ན་ད་ལོ་20་དེ་ལོ་21་དེ་འདྲ་མང་པོ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ལབ་རེད་བ། འོ་དེ་འདྲ་སོང་རྡོག་རྡོག་བཤད་ན་ཨ་ནི་ཁོང་ཚོ་ལ་དེ་འདྲའི་དངོས་གནས་ཚུལ་གྱི་ཆབ་སྲིད་ལབ་མཁན་དེ་ག་འདྲ་རེད། ཨ་ནི་པུ་ཏིན་ལབ་མཁན་དེ་ག་འདྲ་སླེབས་རེད། ཨ་ནི་པུ་ཏིན་གྱི་ཆབ་སྲིད་ལབ་མཁན་དེ་ག་འདྲ་རེད་འཁྲབ་ཀྱི་ཡིན་མིན་དེ་ཁོང་ཚོ་གིས་ཞེ་དྲག་མགོ་ཚོས་ཀྱི་མི་འདུག་ལབ། དེ་འདྲ་སོང་ཙང་ཨ་ནི་རྡོག་རྡོག་བཤད་ན་ཁོང་ཚོ་པུ་ཏིན་གྱི་དེ་འདྲའི་ད་ཨིན་ཇི་སྐད་དུ་མ་སོང་ན་བྷི་རེན་ཝ་ཤི་བྱ་རྒྱུ་འདྲ་རེད་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་མཐོང་ན་རྦད་དེ་ད་སེམས་པ་ར་སྐྱོ་ཡི་འདུག་དེ་ད་ལྟའི་ཆར་དེ་འདྲ་ཡུཀ་རེན་དམག་མི་གིས་ལབ་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་གང་ལྟར་ར་ཤི་ཡའི་ངོས་ནས་ཕར་ནས་ཚུར་ག་ཚོད་འཛིང་གི་ག་ཚོད་གཏོར་སྐྱོན་དང་ཨ་ནི་ཕ་གིའི་ཡུཀ་རེན་ས་ཆ་ག་ཚོད་ཅིག་ཟ་གི་ཡོད་ན་གང་ལྟར་ཡུཀ་རེན་གྱི་ནས་ཕར་བཀག་ཡ་དང་ཨ་ནི་ཕར་སྤེལ་ཡ་གི་དེ་འདྲ་གི་ད་སེམས་ཤུགས་དང་ངར་ཤུགས་དེ་ད་རུང་ཡང་ད་ག་རང་ལ་བསྡད་ཤག་རེད་བ། དེ་བསྡད་དང་མ་བསྡད་དེ་དཔེར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ད་ད་ལྟའི་ཆ་ལ་མཚོན་ཆ་གང་མང་མང་བཏང་རོགས་གྱིས། ཨ་ནི་བཏང་ཡ་དང་པའི་དུས་ཚོད་ལ་པའི་བསྟུན་པའི་ཕར་སླེབས་ཐུབ་པ་ཅིག་བྱེད་རོགས་གྱིས་ཟེར་ད་ལྟའི་ཆ་ལ་ཅིག་ལབ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་ལྷོ་ནང་ལ་ད་དེ་འདྲ་གི་གནས་ཚུལ་ཞེ་པོ་ཞེ་པོ་ཅིག་གོ་ཡ་ཞིག་འདྲ་མི་འདུག་རེད་བ། རྡོག་རྡོག་བཤད་ན་ལྷོ་ནང་ལ་གལ་ཆེ་ཤོས་དེ་ཨ་ནི་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ཡོད་རྒྱུ་གི་ད་བཟོ་གྲྭ་ནང་ནས་ཁ་སང་དམག་མི་ཁ་ཤས་ཅིག་ཟིན་བྱས་ཕར་ར་ཤི་ཡ་ཕྱོགས་ལ་ཁྲིད་ཡིན་པ། འོ་ཁོང་ཚོ་ལ་ད་མ་འོངས་པ་ཁྲིམས་ཐག་ག་རེ་བཅད་ཀྱི་ཡིན་མིན་དང་ཨ་ནི་ཁོང་ཚོ་ལ་ཕ་གིའི་ཐག་གཅོད་ག་རེ་བྱེད་ཀྱི་ཡིན་མིན་སྐོར་ལ་ད་ད་ལྟའི་ཆ་ལ་གལ་གོ་ཡ་མི་འདུག་རེད་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ང་ཚོ་མཐའ་མ་དེ་ལ་ག་རེ་ཅིག་གོ་ཚུགས་འདུག་ལབ་ན་ད་ལྟའི་ཆ་ལ་ག་རེ་ཟེར་དེ། ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ད་ག་ལ་གང་འཚམ་རྦད་དེ་ད་ང་ཚོ་གི་ནམ་གྱི་དུ་རེད་ཤག་རེད་བ། ཕ་གི་ན་ད་ནམ་གྱི་དུ་ལས་ཀ་བྱེད་ཚང་མ་འགོ་བཙུགས་ཀྱི་རེད། ད་ཚོང་རྒྱག་མཁན་ཟ་ཁང་སྒོ་ཕྱེ་མཁན་ཚང་མ་བྱེད་ཀྱི་རེད་བ། དེ་བྱས་ཨ་ནི་ཕ་གི་ནང་ལ་བསྡད་མཁན་ད་ཡུཀ་རེན་གྱི་མི་མང་དེ་ཚོ་ཡང་ད་དམག་མ་ཤོར་བ་འདྲ་བོ་རེད། ཁོ་རང་ཚོ་ད་མི་ཚེ་ད་འགྲོ་བསྡད་ཀྱི་རེད་བ། ད་ཡིན་ན་དེ་ཁོ་ཕྱི་ལོགས་ཀྱི་ཞེ་སྡང་བྱེད་ཡས་ཙམ་ཞིག་མེད་དོ། ངའི་ནང་དུ་སེམས་ནང་ལ་ད་དེ་གི་ཁ་ལོ་དེ་ད་རུང་ཡང་དེ་ཤུགས་ཆེ་བོ་ཞིག་ཡར་རེད་བ། དམག་གི་དཀའ་ངལ་ཡིན་ན་རེད། ཡང་ན་དམག་དེ་ལ་བསམ་བློ་བཏང་མཁན་དེ་ཁོ་རང་བཞིན་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕ་གི་ནང་ལ་བསྡད་མཁན་གྱི་མི་མང་དེ་ཚང་མ་ད་སྤྱིར་བཏང་མི་ཚེ་སྐྱེལ་སྟངས་དེ་ཁོ་ནམ་རྒྱུན་དུ་བྱེད་ཀྱི་ཡོད་ན་གང་ལྟར་ད་ཁ་ལོ་ད་ཡུཀ་རེན་ནང་ལ་རྒྱལ་ས་ཀིབ་ནང་ལ་ཡོད་ས་ཆ་མང་ཆེ་བ་ནང་ལ་ཨ་ནི་ད་རུང་ཡང་དམག་དེ་སྒང་ལ་བགྲོ་གླེང་བྱས། ཨ་ནི་དམག་གི་གནས་སྟངས་ག་འདྲ་ཅིག་ལ་འགྲོ་གི་ཡིན་མིན་དེ་སྐོར་ལ་ད་ལྟའི་ཆ་ལ་ཁོང་ཚོ་ནམ་རྒྱུན་དུ་དེར་སྐད་ཆ་བཤད་བསྡད་ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་མི་མང་དེ་ཚོ་ད་རུང་ཡང་སེམས་ཤུགས་ཞེ་པོ་ངར་ཤུགས་ཞེ་པོ་རེད་བ། ཨ་ནི་ཁོང་ཚོའི་ངོས་ནས་ད་རུང་ཡང་ད་རེ་བ་ག་རེ་རྒྱག་རེད་ཟེར་ན། ཨ་ནི་དམག་དེ་ད་ལན་ང་ཚོ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་རེད་རེད་བ། ཨ་ནི་རྒྱལ་ཁ་ཐོབ་པ་ཙམ་ཞིག་མ་ཡིན་པ། ཨ་ནི་ར་ཤི་ཡའི་ངོས་ནས་ང་ཚོའི་ས་ཆ་ཟ་བཞག་རྒྱུ་འདྲ་བོ་དང་། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་དམག་མི་གི་ཟིན་རྒྱུ་ས་ཆ་ཚང་མ་ཚུར་ལེན་གྱི་རེད་ལབ་མཁན་དེ་འདྲའི་གི་སེམས་ཤུགས་ཞེ་པོ་ཅིག་ད་ལྟའི་ཆ་ལ་ཕ་གིར་འདུག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟའི་ཆ་ལ་ཡུཀ་རེན་རྒྱལ་ས་ཀིབ་ཀྱི་གནས་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ཕལ་ཆེར་ད་ལྟ་འདི་གི་ཡུཀ་རེན་གྱི་ཁ་ལོ་ང་ཚོ་ཡི་ད་ཡུཀ་རེན་དང་ར་ཤི་ཡའི་དམག་གི་གནས་སྟངས་ཡིན་ན་ར་ད་ལྟའི་ཆ་ལ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡིན་མིན་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་གོང་དུ་ད་ལྟ་འདི་གི་ད་ངས་ད་ལྟ་སུའུ་ཙེར་ལན་ན་དེ་འདྲའི་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲའི་ཚོང་གི་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ལ་ཡིན་པ། འོ་དེ་གི་ནང་ལོགས་ད་ད་གོང་དུ་ད་ཡུཀ་རེན་གྱི་ད་ལྟ་འདི་གི་ཕྱི་སྲིད་བློན་ཆེན་སླེབས་ཤག་ཕྱི་སྲིད་བློན་ཆེན་སླེབས་ཡོད་སྐབས་སུ་ཨ་ནི་ཁོ་ཡི་ད་ལྟ་ཡང་རེ་བ་དེ་གཅིག་པ་གཅིག་རྐྱང་རེད་ཤག་རེད་བ། ད་ལྟའི་ཆ་ལ་རེ་བ་ག་རེ་རྒྱག་འདུག་ལབ་ན། ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་ད་ར་ཤི་ཡའི་ཚོང་རྩ་བ་ནས་རྒྱག་ག་ཡོད་མ་རེད། ད་དོ་ཆ་ན་ར་ཤི་ཡའི་ཅ་ལག་གང་ཞིག་ཉོ་ཡ་ཡོད་མ་རེད། ར་ཤི་ཡའི་གེ་སི་སྣུམ་རྦད་དེ་བཀག་དགོས་རེད། ཨ་ནི་གཞི་ནས་པུ་ཏིན་གྱིས་ཅིག་མགོ་ཚོས་རེད་འདྲ་བོ་དེ་འདྲ་ཅིག་ལབ་བསྡད་འདུག་རེད་བ། ཨ་ནི་གལ་སྲིད་དེ་འདྲ་སྣུམ་དང་གེ་སི་གང་ཅིག་ག་ལ་བཀག་མ་ཐུབ་པ་དང་ད་རུང་ཚོང་རྒྱག་པ་ཡིན་ན་དེ་གི་ཤུགས་ལ་ག་རེ་བྱེད་ཉེན་རེད་ལབ་ན། ཨ་ནི་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱིས་དེ་འདྲ་ཡུཀ་རེན་ལ་དམག་རྒྱག་གི་རེད་བ། ཨ་ནི་དམག་རྒྱག་ག་དེར་ཉི་མ་ཉི་མ་ལ་པེ་ཤག་བི་ལིན་བི་ལིན་འགྲོ་གི་ཡོད་རེད། ད་འགྲོ་སོང་རེད་བ། འོ་དེ་གི་པེ་ཤག་དེ་ཚོ་ཁྱེད་ཚོ་ཡུཀ་རེན་ཡུ་རོབ་དང་ཨ་རི་གིས་བཏང་རྒྱུ་ར་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་དེ་འདྲ་གི་སྐྱོན་བརྗོད་ཅིག་བྱས་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་རེད། ཡང་མིན་ན་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲ་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲའི་ཤར་ཨེ་ཤི་ཡའི་ནང་ལ་དེ་འདྲའི་ད་ཆབ་སྲིད་ཀྱི་འཕོ་འགྱུར། ཡང་མིན་ན་ཤར་ཨེ་ཤི་ཡའི་དེ་འདྲའི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་ཡང་མིན་ན་བདེ་འཇགས་དེ་ག་འདྲ་ཆགས་འདུག་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་རེད་བ། ད་དེ་ག་རེ་ཟེར་ན་སྤྱིར་བཏང་ད་ལྟ་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་རྒྱག་གི་ཤོར་བ་ལ་བརྟེན་བྱས་ཨ་ནི་ཤུགས་རྐྱེན་ད་འཛམ་གླིང་ཁྱོན་ཡོངས་ལ་སླེབས་ཀྱི་རེད་བ། ཡིན་ན་དེའི་ནང་ཤུགས་རྐྱེན་ཤུགས་ཆེ་ཤོས་ཅིག་ད་ད་ལྟ་ཤར་ཨེ་ཤི་ཡ་ནང་སླེབས་བསྡད་ཀྱི་རེད་བ། ད་ག་རེ་ཟེར་ན་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་ཡུཀ་རེན་འདྲ་བོ་དེ་ཐའེ་ཝན་ཡང་རེད་བ། ཨ་ནི་ཐའེ་ཝན་ལ་རྒྱ་ནག་གིས་དེ་འདྲའི་བཙན་འཛུལ་བྱེད་ཡས་ཀྱི་ཉེན་ཁ་ཡོད་ལབ་མཁན་དེ་འདྲའི་ཚོད་དཔག་བྱེད་མཁན་མང་པོ་ཞེ་པོ་ཅིག་ད་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གིའི་ནང་ལ་ད་གང་ལྟར་ཚོད་དཔག་བྱས་པ་ནང་ལྟར་གྱི་དེ་འདྲ་གི་ད་དཀའ་ངལ་ཡིན་ན་ར་འདི་འདྲ་གི་ད་ཅིག་ཁོ་ཉེན་ཁ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་དང་པོ་ཉེན་ཁ་ཡོང་ལུགས་ཡོང་སྟངས་ག་རེ་ལབ་ན། ཨ་ནི་ཁ་སང་ཉི་མ་འདི་ཨ་རི་གི་སྲིད་འཛིན་བའི་ཌེན་ཕར་འདི་འདི་ལ་ད་ཤར་ཨེ་ཤི་ཡ་འགྲོ་སོང་ང་། ཨ་ནི་ཕ་གི་ནང་འགྲོ་བྱས་དེ་འདྲ་འཇར་པན་གྱི་སྲིད་བློན་རེད། ཨ་ནི་ཨོ་སི་ཀྲི་ལི་ཡའི་སྲིད་བློན། ད་ལྟ་དེ་གི་རྒྱ་གར་གྱི་སྲིད་བློན། ཨ་ནི་ད་ལྟ་དེ་གི་ལྷོ་ཀོ་རི་ཡའི་སྲིད་བློན་ཚང་མ་ཕ་གིར་ཐུག་སོང་ང་། ཨ་ནི་ཐུག་ཚར་རེའི་རྗེས་ལ་ཨ་ནི་ད་ལྟ་དེ་གི་ཨ་རིའི་སྲིད་འཛིན་བའི་ཌེན་ལ་དེ་དྲི་བ་གལ་ཆེ་བོ་ཞིག་བཏང་སོང་བ་རེད་བ། ཨ་ནི་གལ་སྲིད་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ར་ཤི་ཡ་ལ་ཡུཀ་རེན་གྱི་བཙན་འཛུལ་ཁ་ས་དེ་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནང་ལྟར་གྱི་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཨ་རི་གི་ངོས་ནས་དེ་འདྲའི་ད་ཐའེ་ཝན་སྲུང་སྐྱོབ་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲའི་དྲི་བ་བཏང་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ཨ་ནི་རྦད་དེ་སྲུང་སྐྱོབ་བྱས་ཏེ་མཚོན་ཆ་བཏང་ཡ་གཅིག་པུ་མ་ཡིན་པ་ཨ་ནི་དམག་མི་ཡང་བཏང་སྲིད་ཀྱི་རེད་ཟེར་དེ་འདྲ་གི་སྐད་ཆ་ཅིག་བཤད་སོང་བ་རེད་བ། འོ་དེ་འདྲ་གི་ད་གང་ལྟར་ད་ལྟའི་ཆབ་སྲིད་ཀྱི་འཕོ་འགྱུར་ཡང་འགྱུར་བ་ཞིག་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་ནང་ལ་དངོས་གནས་ཚུལ་གྱི་དེ་འདྲ་གི་ད་ཞེད་སྣང་ཞིག་ད་སླེབས་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་འདི་གི་ཨ་རི་གི་སྲིད་འཛིན་བའི་ཌེན་ངོས་ནས་སྐད་ཆ་དེ་ལབ་པ་ལ་གཅིག་རེད། ཨ་ནི་དེ་གི་ཞོར་ལ་ཨ་ནི་ཕ་གི་ནང་ལ་རྒྱལ་ཁབ་བཞི་ཚོགས་འདུ་ཚོགས་པ་ལ་དེ་འདྲ་གི་ད་ཆབ་སྲིད་ཀྱི་འགྱུར་བ་དང་གནས་སྐབས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་ད་ལྟ་འཇར་པན་གྱི་མཚོ་ནང་ལ་དེ་འདྲ་གི་ད་གྲུ་གཟིངས་ཞེད་སྣང་ཚ་པོ་བཏང་ཡ། ཨ་ནི་ད་ལྟ་འཇར་ག་རེ་ཟེར་དེ་རྒྱ་ནག་དང་ར་ཤི་ཡ་གཉིས་དེ་མཉམ་དུ་དེ་འདྲའི་མཉམ་རུབ་ཀྱི་དེ་འདྲ་གནམ་གྲུ་ཞེད་སྣང་ཚ་པོ་དེ་འདྲ་ཐེབས་ག་རེ་ཟེར་དེ་འཇར་པན་དང་ད་ལྟ་དེ་གི་ལྷོ་ཀོ་རི་ཡ་གཉིས་ཆ་གི་བར་སྣང་ལ་བཏང་ཡ་ཞིག་བཏང་འོང་དུ་ཆགས་སོང་བ། ད་དེ་ལས་ཡང་ཞེད་སྣང་ཚ་པོ་ད་ལྟའི་ཆ་ལ་ད་ཕ་གིའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱིས་དེ་ལབ་པ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་ད་ཐའེ་ཝན་གྱི་མཚོ་འགྲམ་ལ་རྦད་དེ་ད་ད་ལྟ་ང་ཚོ་གི་དམག་གི་གནམ་གྲུ་ཡོད་བ། གནམ་གྲུ་ཞེད་སྣང་ཚ་པོ་བཏང་ཡ། ཨ་ནི་དེ་མཉམ་དུ་གྲུ་གཟིངས་དཔེ་ཞེད་སྣང་མཚོ་གྲུ་རེད། ད་ལྟ་གྲུ་གཟིངས་ལ་རེད་བ། ང་ཚོ་ད་གྲུ་གཟིངས་ཚོ་མ་རེད་ད་རེད་བ། མཚོ་གྲུ་ཞེད་སྣང་ཚ་པོ་བཏང་ཡ་རེད་བ། ཨ་ནི་བཏང་ཡ་ཙམ་ཞིག་མ་བྱས་ད་ཙམ་ཞིག་མ་ཡིན་པ་ཨ་ནི་དེ་གི་བཏང་ལུགས་བཏང་སྟངས་དང་བྱེད་ལུགས་བྱེད་སྟངས་ཚང་མ་བས་འདིར་དམག་རྒྱག་ཡ་གི་དེ་འདྲ་གི་ད་ཁ་ཕྱོགས་འདྲ་བོ་རེད། ཡང་མིན་དམག་རྒྱག་ཡ་གི་དེ་འདྲ་གི་ད་ཕ་གིར་ད་ཞེ་པོ་ཞིག་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་དེ་གི་ཕ་གིར་ཤར་ཨེ་ཤི་ཡའི་ནང་ལ་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་རེད་བ། ད་དཔེར་ན་ད་ལྟ་རྒྱ་ནག་གི་དེ་འདྲའི་ཐའེ་ཝན་གྱི་མཚོ་འགྲམ་ལ་དེ་འདྲའི་གནམ་གྲུ་དང་ཨ་ནི་ད་ལྟ་དེ་ག་རེ་ཟེར་ང་ཚོ་མཚོ་གྲུ་དེ་བཏང་ཡ་དེ་བ་དང་མདང་དགོང་སྤྱི་ཟླ་5་པའི་ཚེས་26་དེ་ཚོ་ན་ཆགས་བསྡད་ཀྱི་རེད་བ། ཨ་ནི་ད་ལྟ་དེ་ཐའེ་ཝན་དེ་བར་སྣང་ལ་དེ་གནམ་གྲུ་བཏང་ཡོང་སྐབས་སུ་ཨ་ནི་གཅིག་པ་གཅིག་རྐྱང་ཐའེ་ཝན་གྱི་ངོས་ནས་ཡང་དེ་འདྲའི་གནམ་གྲུ་དེ་འདྲ་མང་པོ་ཞིག་ཕར་བཏང་གི་རེད། རྒྱ་ནག་དེ་བཀག་ཡ་ཆེད་དུ་རེད་བ། ཨ་ནི་དེ་འདྲའི་དཀྱིལ་མ་ཅིག་ལ་ད་ཏིས་གནམ་གྲུ་བཏང་མཁན་གཉིས་བར་ལ་ཅིག་ནོར་བྱས་ཨ་ནི་ཅིག་ཕར་མེ་མདའ་རེ་གཞུ་རེ་ཅིག་ཤོར་ཨ་ནི་ད་དམག་ཤོར་ར་ཆགས་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ཉེན་ཁ་ཅིག་ད་ཕ་གིར་སླེབས་བསྡད་འདུག་རེད་བ། ད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་དེ་གི་ཨ་རི་གི་སྲིད་འཛིན་བའི་ཌེན་གྱི་སྐད་ཆ་ལབ་རྒྱུ་དེ་ལ་དེ་འདྲ་ཅིག་ཁོ་ཡི་ཡ་ལན་སྤྲད་ཡ་ན་དེ་རིགས་ད་ལན་སྤྲད་ཞིག་དེ་བཏང་ཡ་ད་རེད་བ། ད་དེ་རྒྱ་ནག་གི་རེད་ད་རེད་བ། ད་ད་ལྟའི་ཆ་ལ་ཐའེ་ཝན་ནང་ལ་གང་ལྟར་དེ་འདྲ་གི་ཉེན་ཁ་ཅིག་དང་ཨ་ནི་ཐའེ་ཝན་ལ་དེ་འདྲའི་རྒྱ་ནག་གི་ད་བཙན་འཛུལ་བྱེད་ཉེན་ཁ་ཡོད་དང་མེད་དེ་ལྟ་དང་ད་ཐའེ་ཝན་གྱི་འགྲམ་ལ་ཡོད་རྒྱུ་གི་ཨ་རི་གི་མཚོ་དམག་མང་པོ་ཞིག་ད་གྲ་སྒྲིག་ཞེ་པོ་བྱེད་ཀྱི་རེད། རྡོག་རྡོག་བྱས་ན་དཔེ་ཁོ་ཚོ་ཐའེ་ཝན་དང་ཉེ་བོ་ཨ་རི་གི་མཚོ་དམག་དེ་ཚོ་ཐའེ་ཝན་གྱི་འགྲམ་ལ་ཉེ་བོ་ཞེ་པོ་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་གི་ཤུགས་ལ་ཕྱོགས་གཅིག་ནས་ད་དེ་གི་མཚོ་དམག་དེ་ཚོ་རྒྱ་ནག་ལ་སྡིགས་ར་སྤྲད་ཀྱི་ཡོད་རེད། གལ་སྲིད་ཁྱེད་ཚོ་གི་ཐའེ་ཝན་ཟ་ཡ་རོ་དང་ཅིག་བཙན་འཛུལ་བྱས་པ་ན་ཨ་ནི་ང་ཚོ་ལས་སླ་པོ་བཞག་གི་མིན་ཅིག་ལས་རེད་བ། ཕྱོགས་གཞན་མ་ཞིག་ནས་ད་གྲ་སྒྲིག་བྱེད་ཀྱི་རེད། ང་ཚོ་བོད་པ་བསྟན་པ་དེ་མ་སོང་ན་ཆུ་མ་ཤོར་སྔོན་ལ་རགས་རྒྱག་གི་རེད་བ། གལ་སྲིད་ཉི་མ་གཅིག་རྒྱ་ནག་གི་ཐའེ་ཝན་ཟ་བ་ཡིན་ན་ཨ་ནི་ཨ་རིའི་མཚོ་དམག་དེ་ཚོ་འགྲོ་ཆོག་ཆོག་བྱེད་དུ་ཨ་ནི་དེ་ན་སླེབས་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་དཔེར་ན་ཆ་བཞག་ན། དེ་འདྲ་ཨ་རི་གི་མཚོ་དམག་ལབ་དགོས་རེད་བ། ཨ་ནི་ཨ་རི་གི་དེ་འདྲ་མཚོ་དམག་ཕྱིའི་རྒྱལ་ཁབ་ལ་ཡོད་རྒྱུ་གི་མཚོ་དམག་ཆེ་ཤོས་དེ་ཨ་ནི་ཡོ་ཀུ་སུག་ལབ་མཁན་ཞིག་ཡོད་རེད་བ། ད་དེ་འདྲ་འཇར་པན་ནང་ལ་ཡོད་རེད་བ། ཨ་ནི་དེ་གི་མཚོ་དམག་དེ་ད་གང་ལྟར་ཨ་རི་གི་དེ་འདྲ་ཕྱིའི་རྒྱལ་ཁབ་ལ་ཡོད་རྒྱུ་གི་མཚོ་དམག་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ནེ་ཝི་ལབ་དགོས་རེད་བ། ཡོ་ཀུ་སུག་ལབ་རེད་བ། ཨ་ནི་དེ་གི་ནང་ལ་ད་ཁ་སང་དེ་ད་དབྱར་ཁ་དུ་བ་ཨ་ནི་ཨ་རི་གི་ངོས་ནས་དེ་འདྲའི་མཚོ་གྲུ་ཧང་སང་ཆེ་བོ་གཉིས་འགྱུར་བ་བཏང་ཡ་རེད། བརྗེ་བོ་བརྒྱབ་རེད་བ། ད་སྔོན་མ་མཚོ་གྲུ་རྙིང་པ་དང་ཨ་ནི་ད་ལྟའི་ཆ་ལ་མཚོ་གྲུ་གསར་བ་དེ་འདྲ་ཚོ་བརྗེ་བོ་བརྒྱབ་རེད་བ། ད་ད་ལྟའི་ཆ་ལ་མཚོ་གྲུ་གསར་བ་དེ་ཚོ་སྔོན་མ་གི་མཚོ་གྲུ་རྙིང་པ་དང་བསྡུར་བ་ན་རྦད་དེ་ཕ་གིའི་ཁ་ལ་ང་ཚོ་གི་ལས་ཀ་བྱེད་ཡ་ཡག་ག་ཡོད་བ། ཨ་ནི་ཁོང་ཚོ་གི་ལས་ཀ་འདྲ་མ་འདྲ་བྱེད་ཐུབ་ཀྱི་ཡོད་བ། གནམ་གྲུ་གཏོར་ཐུབ་ཀྱི་ཡོད་བ། གྲུ་གཟིངས་གཏོར་ཐུབ་ཀྱི་ཡོད་བ། འོ་དེ་འདྲ་གི་མཚོ་གྲུ་མང་པོ་ཞིག་ད་ལྟའི་ཆ་ལ་ཕ་གིའི་ད་ བརྗེ་པོ་རྒྱག་ཡ་ཆགས་ཀྱི་འདུག་བ། ད་རྡོག་རྡོག་དེ་ཚོ་བརྗེ་པོ་རྒྱག་ཡ་ཤུགས་ལ་ད་ཤར་ཨེ་ཤི་ཡའི་ནང་རྙོག་དྲ་ཅིག་ཡོང་བའི་ཉེན་ཁ་ཞེ་པོ་ཡོད་རེད། ད་རྙོག་དྲ་རྡོག་རྡོག་ག་རེ་རེད་ཟེར་ན་ཨ་ནི་རྒྱ་ནག་གིས་ནས་ཐའེ་ཝན་ལ་བཙན་འཛུལ་བྱས་རྙོག་དྲ་ཞིག་ཡོང་བའི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་གྲ་སྒྲིག་ད་ལྟ་སྔ་ས་ནས་བྱེད་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལྟ་ཡོ་ཀུ་སོ་ཝུ་ལབ་མཁན་དེའི་འགྲམ་ལ་དེ་འདྲའི་ཨ་རི་གི་ངོས་ནས་དེ་འདྲའི་ད་དེ་གི་མཚོ་དམག་ནང་ལ་ཨ་ནི་ཨ་རི་གི་མཚོ་གྲུ་ཆེ་བོ་17ཙམ་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་མཚོ་གྲུ་ཆེ་བོ་17ཚང་མ་ད་ཐའེ་ཝན་ལ་འགྲམ་ལ་སླེབས་བསྡད་ཀྱི་ཡོད་རེད། ད་ཚང་མ་ཚུར་ཐའེ་ཝན་འགྲམ་སླེབས་ཡོད་རེད་བ། རྡོག་རྡོག་དེ་ཚོ་གི་ད་རྡོག་རྡོག་ད་ལྟའི་ཆ་ལ་ཕ་གིའི་ཉེན་ཁ་ཡིན་ན་ར་ཨ་ནི་ད་ལྟའི་ཆ་ལ་དམག་ཤོར་ཡས་ཀྱི་ད་ཕ་གིའི་ད་དེ་ཁ་ལོ་ད་ལམ་ཁ་ར་བ་དེ་མང་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཕ་གིའི་ཡང་དེ་འདྲའི་གི་ད་ཤར་ཨེ་ཤི་ཡའི་ནང་ལ་དེ་འདྲའི་གི་ཉེན་ཁ་ཞིག་སླེབས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་དམག་ད་རྦད་དེ་རྒྱག་གི་ཡོད་མ་རེད་ད་རེད་བ། ད་ཡིན་ན་རྦད་དེ་གདོང་ཐུག་ར་ཐུག་གི་ཡོད་རེད། ད་ཕ་ད་ག་ལ་གང་འཚམ་ཕར་ཚུར་ད་ཅིག་ཁ་ལོ་ང་ཚོ་རྣམ་འགྱུར་བསྟན་ཡོད་རེད། ད་ཤུགས་ཆེ་བོ་ཞེ་པོ་སླེབས་ཀྱི་ཡོད་རེད་བ། ད་དེ་འདྲ་རྣམ་འགྱུར་བསྟན་པའི་སྐབས་སུ་ཨ་ནི་ད་ག་ཚོད་ཅིག་ནོར་བྱས་ཕན་ཚུན་བར་ལ་མེ་མདའ་གཞུ་རེས་བརྩེ་བ་ན་ཨ་ནི་ད་དམག་ཤོར་ཚར་བ། ཨ་ནི་ཕན་ཚུན་གཉིས་ཆ་མགོ་ཚོས་མ་རེད་བ། ང་ཚོ་ནོར་སྐྱོན་ཞིག་ཡིན་མིན་དེ་ཚོ་ཞེ་དྲག་མགོ་ཚོས་མ་རེད་བ། ཚོས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཕ་གིའི་དེ་འདྲའི་ཉེན་ཁ་ཤུགས་ཆེ་བོ་ཞིག་སླེབས་བསྡད་འདུག་རེད་བ། དེ་གཅིག་བྱས། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ལྟའི་ཆ་ལ་ཨ་རི་ཁོ་རང་གི་ངོས་ནས་ཨ་ནི་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲའི་ཨ་རི་གི་ཆབ་སྲིད་ཀྱི་དེ་འདྲའི་ཁ་ལོ་ད་ཕ་གིའི་གནས་སྟངས་ཡིན་ན་རེད། ཡང་མིན་ཨ་རི་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་ཤར་ཨེ་ཤི་ཡའི་ནང་ལ་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་གི་དེ་འདྲའི་ཆབ་སྲིད་ཀྱི་ད་ང་ཚོ་ཁ་ལོ་ད་ཆབ་སྲིད་ཡིན་ན་རེད། ཡང་མིན་ན་དཔལ་འབྱོར་གྱི་དེ་འདྲའི་ཕ་གིའི་ད་གནོན་ཤུགས་ཡིན་ད་ནི་ཁ་ལ་ང་ཚོ་དེ་ཤུགས་རྐྱེན་བྱས་རེད་བ། དེ་གང་ལྟར་ཨ་རི་གི་ག་དུས་ཡིན་ན་ཕ་གིའི་བཞག་ཐུབ་ཡས། ཡང་མིན་ན་ཨ་རི་གི་མུ་མཐུད་དེ་གནས་ཐུབ་པའི་ཆེད་དུ་ཨ་ནི་ཨ་རི་གི་གང་ལྟར་ཐབས་ཤེས་ཚང་མ་བྱེད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲའི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་འཇར་པན། ལྷོ་ཀོ་རི་ཡ་དེ་ཚོ་མཉམ་དུ་འབྲེལ་བ་དཔེ་ཡག་པོ་བཞག་ཡ། ཨ་ནི་ཁོ་ཚོ་མཉམ་དུ་སྔར་དང་མ་འདྲ་བའི་དེ་འདྲའི་ཨ་རི་དང་དེ་འདྲ་དེ་མཐུན་ཕྱོགས་རྒྱལ་ཁབ་དེ་ནང་ལོགས་ལ་ཨ་ནི་དེ་འདྲའི་གི་དམག་གི་ཐོག་ནས་ཡང་དེ་འདྲའི་ད་ཕར་ཚུར་མཚོན་ཆ་བཙོང་རེས་བྱེད་ཡ། ཡང་མིན་ན་དམག་སྦྱོང་མཉམ་དུ་བྱེད་རེས་བྱེད་ད་ལྟའི་ཆ་ལ་ཁོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་ནང་ལ་ཨ་རི་གི་དེ་འདྲ་ཤུགས་རྐྱེན་དང་ཨ་ནི་ཨ་རི་གི་དེ་འདྲ་གི་གཟི་ཉམས་དེ་ཡག་པོ་ཞིག་ཉར་ཐུབ་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་ནས་གཙོས་པའི་རྒྱལ་ཁབ་བཞི་གི་དེ་འདྲའི་དཔུང་ཡིན་ན་དེ་འདྲ་ཅིག་སྒྲིག་བྱས་ད་ལྟའི་ཆ་ལ་ཕ་གི་ནང་ཁོ་ཚོ་ཤུགས་ཆེ་སླེབས་བསྡད་ཀྱི་ཡོད་བ། ད་ཁོང་ཚོ་གི་གང་ལྟར་དེ་ག་རེ་ཟ། འཆར་གཞི་དང་དམིགས་ཡུལ་གལ་ཆེ་ཤོས་དེ་ཨ་ནི་རྒྱ་ནག་དང་ཏག་ཏག་བཟོ་ཆེད་དུ་ཁོང་ཚོ་ཟེར་རྒྱུ་ར་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ཡང་མིན་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡང་མིན་ན་དམངས་གཙོ་གི་རྒྱལ་ཁབ་ངོས་ནས་དེ་འདྲའི་གི་ཤུགས་ཆེ་བོ་ཞིག་ཕར་བྱེད་ཡོད་སྐབས་སུ་ཨ་ནི་དེ་རྒྱ་ནག་རྩ་བ་ཉིད་ནས་དགའ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་རྒྱ་ནག་གི་ངོས་ནས་ཡང་ད་ལྟའི་ཆ་ལ་ད་ཡང་མིན་ན་ཤར་ཨེ་ཤི་ཡ་ཡང་མིན་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་རྒྱ་ནག་གི་ཤུགས་རྐྱེན་དེ་ཤུགས་ཆེ་བོ་བཏང་ཡ་ཆེད་དུ་ད་ལྟའི་ཆ་ལ་ཐབས་ཤེས་ཤིག་ཕ་གིར་བྱེད་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་ཨ་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཨ་ནི་ད་ལྟ་འདི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་10ཙམ་ནང་ལ་ད་འཚམས་གཟིགས་ལ་འགྲོ་ཡ་རེད་བ། ད་རྒྱལ་ཁབ་10ནང་ལ་ཚང་མ་འདི་རེད། ད་ང་ཚོ་གི་གླིང་ཕྲན་ཆུང་ཆུང་ཡའི་རྒྱལ་ཁབ་ད་རེད་བ། ཡིན་ན་ཁོ་ཚོ་གླིང་ཕྲན་ཆུང་ཆུང་དེ་རེད་བ། དཔེར་ན་གཅིག་དེ་སོ་ལོ་མོན་ཨའི་ལན་འདྲ་བོ། ཀི་རི་བཱ་ཏི་འདྲ་བོ་དང་སོ་མ་ནོ་འདྲ་བོ། ཧྥི་ཇི་འདྲ་བོ། ཀྲོང་ག། ཝེ་ནེ་ཊུ་འདྲ་བོ་དང་པ་པུ་ནིའུ་གི་ནི་ཡ་དེ་འདྲ་གི་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་ནང་ད་ལྟའི་ཆ་ལ་ཁོ་ཚོ་འགྲོ་གི་ཡོད་རེད་བ། ད་ཕ་གིར་འགྲོ་ཡི་སྐབས་སུ་ཨ་ནི་ད་འགྲོ་བ་ཙམ་ཞིག་མ་རེད་ད་རེད་བ། དེའི་ནང་ལ་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐབས་ཤེས་ག་རེ་བྱེད་རེད་ཟེར་ཨ་ནི་རྦད་དེ་ལས་འཆར་གལ་ཆེ་བོ་ཞིག་ཡོད་ཟེར་རྒྱལ་ཁབ་ཚོ་མཉམ་དུ་རེད་བ། དེ་ལས་འཆར་མིང་ལ་ག་རེ་ལབ་རེད་ཟེར་ཨ་ནི་དེ་རེད། ད་ང་ཚོ་ཡི་ག་རེ་ཟ། Common Development Vision ལབ་རེད། ད་Common ལབ་ན་ང་ཚོ་ཚང་མ་མཉམ་དུ་གི་ཐོག་ནས་རེད། དེར་ཡར་རྒྱས་བཏང་ཡས་དེ་འདྲ་གི་ད་ལས་འཆར་ཅིག་ཡོད་ཟེར་དེ་ཆེད་དུ་འགྲོ་རེད་བ། ད་དེ་གི་ལས་འཆར་ནང་ལ་ད་ག་རེ་ཚུད་རེད་ཟེར་ཨ་ནི་དེ་འདྲ་རྒྱ་ནག་གི་ངོས་ནས་ཨ་ནི་དེ་གི་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་ད་ང་ཚོ་གི་ཉེན་རྟོག་པ་ཡོད་རེད་བ། པུ་ལིས་ཡོད་རེད་བ། ཁོང་ཚོ་ལ་དེ་འདྲའི་སྦྱོང་བརྡར་སྤྲད། ཁོང་ཚོ་ད་པུ་ལིས་ག་འདྲ་བྱེད་སྦྱོང་བརྡར་སྤྲད་ཅིག་རེད་བ། ཨ་ནི་ཁོང་ཚོ་རྒྱལ་ཁབ་དེ་ནང་ལ་ཨ་ནི་དེ་འདྲ་གི་ད་རྒྱ་ནག་གི་དེ་འདྲའི་ད་ང་ཚོ་གི་ཀོང་ཧྥུ་ཤུས་ལབ་མཁན་གི་དེ་འདྲའི་སློབ་གྲྭ་ར་ཡོད་བ། ཨིན་སི་ཊི་ཊུ་ཤན་རེད་བ། དེ་མང་པོ་ཞིག་སྒོ་ཕྱེ། ཨ་ནི་སྤྱིར་བཏང་གི་དེ་འདྲ་རྒྱ་ནག་གི་ད་དང་བླངས་མང་པོ་ཞིག་དེ་རྒྱལ་ཁབ་ཏུ་བཏང་རྗེས་ཨ་ནི་རོགས་པ་བྱས་དེ་འདྲ་ཅིག་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་འགྲོ་གི་ཡོད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཝང་དབྱི་དེ་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་གི་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་དང་སླེབས་བསྡད་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེའི་ནང་ལ་ཨ་རི་གི་ཤུགས་རྐྱེན་དང་ཨ་རི་གི་དེ་འདྲའི་ད་དེ་གནོན་ཤུགས་དེ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་དེ་འགྲོ་བསྡད་ཀྱི་རེད་བ། ད་སྤྱིར་བཏང་དེའི་ནང་ལ་ཡོད་རྒྱུ་དེ་འདྲའི་རྒྱལ་ཁབ་ཆུང་ཆུང་ཨ་ད་སོ་ལོ་མོན་ཨའི་ལན་ལབ་མཁན་དེ་ཁ་སང་ཉི་མ་རྒྱ་ནག་དང་མཉམ་དུ་ཨ་ནི་དེ་འདྲའི་གི་ཁ་སང་ང་ཚོ་གི་ད་དེ་འདྲའི་བདེ་སྲུང་གི་དེ་འདྲའི་ཁོང་ཚོ་གི་ཆིངས་ཡིག་ཁོ་རང་བཞག་ཟིན་ཁ་སང་རྙོག་དྲ་ཞེ་པོ་བྱུང་སོང་བ། འོ་དེ་ནང་ལྟར་ག་ནི་དེ་འདྲ་བོ་རྒྱལ་ཁབ་ཆུང་ཆུང་10ཙམ་ནང་ལ་ད་ལྟའི་ཆ་ལ་ཕ་གིར་འགྲོ་ཡ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་ཡང་ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་ཁོང་ཚོ་གི་སྟོབས་ཤུགས་དེ་སྤེལ། ཨ་ནི་ཨ་ད་ཨ་རི་དང་ཨ་ནི་ཁོང་ཚོ་རྒྱལ་ཁབ་བཞི་ཡོད་བ། ད་རྒྱ་གར་ཨོ་སི་ཀྲི་ལི་ཡ་འཇར་པན་ཁོང་ཚོ་གི་གནོན་ཤུགས་དེ་བཀག་ཡ་ད་ལྟའི་ཆ་ལ་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། ད་ཡིན་ན་དེའི་ནང་ལ་ཡོད་རྒྱུ་གི་ད་དེ་གི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་ཡང་དེ་འདྲ་གླིང་ཕྲན་ཆུང་ཆུང་གཅིག་གིས་ཡང་རྒྱ་ནག་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་འདུག་རེད་བ། ད་དེ་ག་རེ་ཟེར་ན་ མེ་ཁོ་རོ་དེ་རེད་ཤག་མེ་ཁོ་རོ་ནེ་ཤི་ཡ་ལབ་ཀྱི་འདུག་མེ་ཁོ་རོ་ནེ་ཤི་ཡ་ལབ་མཁན་ཅིག་འདུག་བ། ད་དེ་གི་སྲིད་འཛིན་དེ་གིས་ཨ་ནི་ད་ལྟའི་ཆ་ལ་རྒྱལ་ཁབ་20་ལ་ཡི་གེ་བཏང་ཡིན་ལབ། ད་ལྟ་དེ་གི་ད་རྒྱལ་ཁབ་20་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཡོད་ཀྱི་རྒྱལ་ཁབ་ཆུང་ཆུང་20་ལ་ཡི་གེ་བཏང་ལབ་རེད་བ། ད་དེ་རྒྱལ་ཁབ་20་ནང་ལ་ད་ལྟའི་ཆ་ལ་ད་ལྟ་ག་རེ་ཟེར་དེ་ཝང་ཡི་འགྲོ་ས་གི་རྒྱལ་ཁབ་ཏུ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཡི་གེ་བཏང་རྗེས་ཨ་ནི་ཁོས་ག་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་ང་ཁྱེད་ཚོ་གི་རྒྱལ་ཁབ་ཡོང་བ་འདི་ཡག་པོ་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་རྒྱ་ནག་གི་ཆ་རྐྱེན་ག་རེ་དང་ཚོ་ཁས་ལེན་གོ་ན་བྱེད་ཡ་མ་རེད། དེ་རྒྱ་ནག་གི་དམིགས་ཡུལ་དེ་ཨ་ནི་ང་ཚོ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་པའི་རྒྱལ་ཁབ་ཆུང་ཆུང་ཚང་མ་ཟ་ཡ་དང་དེ་འདྲའི་འཆར་གཞི་བྱེད་ཀྱི་ཡོད་རེད། དེ་འདྲའི་གི་ངོ་རྒོལ་ཤུགས་ཆེ་བོ་ཅིག་བྱེད་ཡ་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་ར། ན་སྲིད་འཛིན་དེ་རེད་བ། སྲིད་འཛིན་མིང་ལ་ཌེ་ཝིད་པེ་ནེ་ལོ་ལབ་མཁན་ཅིག་འདུག་ར་བ། ཁོ་ཡིས་དེ་འདྲ་ཡི་གེ་བཏང་རྒྱུ་ཅིག་ཆགས་བསྡད་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ད་ལྟ་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་གི་ད་རྙོག་དྲ་ཡང་མིན་ན་ད་མ་འོངས་པ་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་ཡོང་ཡ་གི་ཉེན་ཁ་ཆེ་བོ་ཞིག་ད་ལྟའི་ཆ་ལ་ད་ག་ལ་གང་འཚམ་ཁ་གསལ་བོ་འདྲ་ཞིག་བསྟན་གྱི་འདུག་ར་བ། ད་དཔེར་ན་ཆ་བཞག་པ་ན་ཁ་སང་ད་ལྟ་ར་ཤི་ཡ་དང་དེ་འདྲ་རྒྱ་ནག་གི་ངོས་ནས་དེ་འདྲ་གནམ་གྲུ་གཞན་ཚོ་མང་པོ་ཞིག་ལྷོ་ཀོ་རི་ཡ་དང་འཇར་པན་གྱི་བར་སྣང་ལ་འཕུར་སོང་ང་ད་ཨ་རི་དང་དེ་ཚོ་ལ་སྡིགས་ར་སྤྲད་ཞིག་འདུག་ར་བ། དེའི་ཉིན་ད་ག་རང་ལ་འཇར་པན་དང་ཨ་རི་གི་གནམ་གྲུ་མང་པོ་ཞིག་ད་ཡང་ཐད་ཀར་ཁོང་ཚོ་འགྲམ་ལ་འཕུར་ཡ། དཔེར་ན་ཨ་རི་གི་གནམ་གྲུ་F-13F་ཁ་སང་ང་ཚོ་F-15་དེ་ཚོ་ཡོད་པ། ཕའི་ཊར་ཇེཊ་དེ་རེད་བ། དེ་འདྲ་མང་པོ་ཞིག་ཕར་ད་ཏག་ཏག་ཕར་ཡང་དེ་རྒོལ་ལན་སློག་པ་ཞིག་ཕུལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ངོས་ནས་ད་དེ་འདྲའི་ཕར་གདོང་གཏུག་རྒྱག་སྟངས་དང་ཕྱོགས་གཉིས་ཆ་ངོས་བྱེད་སྟངས་དེ་ཚོ་ད་དེ་ཞེད་སྣང་ཚ་བོ་ཆགས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་ར་ཤི་ཡ་དང་ཡུཀ་རེན་འདྲ་བོ་ཞིག་ཨ་ནི་ཤར་ཨེ་ཤི་ཡ་ནང་ཡོང་ཡ་གི་ཉེན་ཁ་ཞེ་བོ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་ཡིན་ན་ཡང་གང་ལྟར་དེ་མ་ཡོང་བ་ཆེད་དུ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་བརྒྱ་ཆ་100་ཕ་གི་ད་གྲོས་མོལ་ག་རེ་བྱེད་འོས་འདུག་ཨ་ནི་དེ་འདྲ་ཅིག་ད་ཕལ་ཆེར་བྱེད་ཀྱི་རེད་བསམ་འདུག་རེད་བ། ད་ཡིན་ན་ཡང་རྗེས་ལ་ཁོ་ཡོང་མ་སྲིད་པ་དེར་གལ་མ་འགྲོ་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་མཐའ་མ་དེ་ལ་ང་སྐད་ཆ་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན། མདང་དགོང་དུ་ད་འདི་གི་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཡོད་བ། ཨ་ནི་བྷི་ལིན་ཀེན་གྱི་ངོས་ནས་ད་འདི་གི་ག་རེ་ཟེར་ད་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ང་ཚོ་ཡུ་ནི་ཝར་སི་ཊི་ལབ་དགོས་རེད། ཡུ་ནི་ཝར་སི་ཊི་George Washington University ལབ་མཁན་དེ་ལ་ད་གཏམ་བཤད་གལ་ཆེ་བོ་བྱས་རེད་བ། ཨ་ནི་དེ་གི་གཏམ་བཤད་ནང་ལ་ཨ་ནི་ད་ལྟའི་ཆ་ལ་བྷའི་ཌེན་གྱི་ངོས་ནས་རྒྱ་ནག་ལ་ཟིན་པའི་དེ་འདྲའི་སྲིད་བྱུས་དེ་ག་འདྲ་རེད་ལབ་མཁན་གྱི་འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་པ་རེད་བ། ད་དེའི་ནང་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་བྷའི་ཌེན་གྱི་ངོས་ནས་ཨ་ནི་ཐའེ་ཝན་སྲུང་སྐྱོབ་ཆེད་ལ་དམག་མི་ཡང་བཏང་གི་ལབ་མཁན་ཞིག་ལབ་སོང་བ། འོ་དེ་གི་སྒང་ལ་དེའི་འགྲེལ་བཤད་བརྒྱབ་པ་རེད་བ། ཨ་ནི་དེ་ལ་ད་བྷི་ལིན་ཀེན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་བས། ད་རྡོག་རྡོག་བཤད་པ་ན་རྒྱ་ནག་ལབ་མཁན་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡོང་གི་རེད་བ། འོ་དེ་ལ་ང་ཚོ་ཨ་རི་ངོས་ནས་ངོ་རྒོལ་དེར་རྩ་བ་ཉིད་ནས་མེད། ཡིན་དང་ཡིན་ཁྱེད་ཚོ་དེ་བྱེད་ཆོག་གི་རེད། ཁྱེད་ཚོ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡིན་ན་རེད། དཔལ་འབྱོར་ག་ནས་ག་རེ་ཅིག་ཆགས་ཀྱི་ཡིན་ན་དེ་ང་ཚོ་ངོས་ལེན་ཡིན་ཟེར་བ། ད་དེ་ཆགས་པ་མཉམ་དུ་ཨ་ནི་ཁྱེད་ཚོ་གིས་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཡང་དེ་འདྲ་བརྩི་བཀུར་ཞུ་དགོས་ཟེར་བ། དེ་བརྩི་བཀུར་མ་ཞུས་པ་ཡིན་ན་ཨ་ནི་ཡང་དཀའ་ངལ་དེར་ཡོང་སྲིད་ཀྱི་རེད་ཟེར་དེ་འདྲ་གི་བརྡ་ཅིག་བཏང་བཞག་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་བྷི་ལིན་ཀེན་གྱིས་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟའི་ཆར་ང་ཚོ་ཨ་རི་གི་ངོས་ནས་རྒྱ་ནག་མཉམ་དུ་གྲང་དམག་རྒྱག་ཡག་འདོད་པ་རྩ་བ་ཉིད་ནས་མེད་ལ། ཀོལ་ཝར་བྱེད་ཀྱི། ད་ད་དུང་དེ་ཤུགས་ལ་ག་རེ་ཟེར་ན། ཨ་ནི་སྔོན་མ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་ལོ་ཕལ་ཆེར་ད་དེའི་ཁར་སང་ང་ཚོ་གི་40་50་རིང་ལ་ཁོ་གཉིས་ཚོང་དང་དེར་དཀའ་ངལ་བྱུང་ཡོད་མ་རེད། ཕར་ཚུར་གྲོས་མོལ་བྱས་དང་ཌི་པི་ལོ་མེ་ཊིག་ཞེ་དྲག་བྱུང་མ་རེད། འདི་སྐབས་སུ་ད་དུང་གྲང་དམག་འགྲོ་རེད། ཀོལ་ཝར་འགྲོ་རེད་བ། འོ་དེ་འདྲ་བོ་དེ་ད་ལྟའི་ཆ་ལ་བྱེད་ཡས་ཀྱི་འདོད་པ་མེད་ཟེར་བྷི་ལིན་ཀེན་ལབ་ཡོད་རེད་བ། ད་རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ཆབ་སྲིད་ཀྱི་མཁས་དབང་དང་གནས་ཚུལ་དབྱེ་ཞིབ་བྱེད་མཁན་མང་པོ་ཅིག་གིས་ཨ་ནི་100%ཨ་རི་དང་རྒྱ་ནག་གཉིས་བར་ལ་མ་འོངས་པ་གྲང་དམག་འགྲོ་ཡས་ཀྱི་ཉེན་ཁ་ཡོད་ལ། ད་ཁ་ཤས་ད་ད་ལྟའི་ཆ་ལ་གྲང་དམག་དཔེ་འགྲོ་འགྲོ་གི་འདུག་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་བྷི་ལིན་ཀེན་ངོས་ནས་དེ་འདྲ་གི་གསལ་བོ་ཞིག་ལབ་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་མཐའ་མ་དེ་ལ་བྷི་ལིན་ཀེན་གྱིས་ཁ་སང་བྷའི་ཌེན་གྱིས་དེ་འདྲ་སྐད་ཆ་བཤད་རྒྱུ་དེ་ལ་འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་རེད་བ། ད་བྷའི་ཌེན་གྱིས་ཁ་སང་སྐད་ཆ་དེ་བཤད་རྒྱུ་དེ་གིས་ད་གང་ལྟར་ཨ་རི་གིས་ཐའེ་ཝན་ལ་ཟིན་རྒྱུ་སྲིད་ཇུས་དེ་དེ་འགྱུར་བ་འགྲོ་རྒྱུ་རོ་ཅིག་ཆགས་སོང་རེད་བ། དཔེར་ན་ཨ་རི་གིས་དེ་འདྲ་ལོ་རྒྱུས་ནང་ལ་བྱུང་རྒྱུ་གི་སྲིད་འཛིན་སུ་གང་ཅིག་གིས་ད་1970་ལ་ད་1979་གི་རྗེས་ལ་བྱུང་རྒྱུ་གི་སྲིད་འཛིན་སུ་གང་ཅིག་དེ་འདྲ་བྷའི་ཌེན་འདྲ་བོ་ཞིག་ལབ་མྱོང་གི་ཡོད་མ་རེད། དམག་མི་བཏང་གི་ལ་རེད་བ། ཡིན་ན་ད་ལྟའི་ཆ་ལ་བྷའི་ཌེན་གྱིས་དེ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་སྙིང་ཨ་རི་གི་ངོས་ནས་ཐའེ་ཝན་ལ་ཟིན་པའི་སྲིད་ཇུས་དེ་ལ་འགྱུར་བ་འགྲོ་རེད་འགྲོ་རེད་འགྲོ་ཡ་མ་ལབ་མཁན་དེ་སྐོར་ལ་ཨ་ནི་བྷི་ལིན་ཀེན་གྱིས་ད་སྐད་ཆ་ལབ་རེད་བ། ད་བྷི་ལིན་ཀེན་གྱིས་ག་ལབ་རེད་ཟེར་ན། ཨ་ནི་ཁ་སང་བྷའི་ཌེན་གྱིས་ལབ་རྒྱུ་དེ་ཞེ་དྲག་ཞེ་དྲག་གལ་མ་རེད་ཟེར། རྡོག་རྡོག་བཤད་པ་ན་ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་ལ་ཟིན་བཞག་རྒྱུ་གི་སྲིད་ཇུས་དེ་ལ་འགྱུར་བ་གལ་འགྲོ་མེད་ཟེར། ཨ་ནི་སྔོན་མ་ལོ་རྒྱུས་སྐབས་སུ་ག་རེ་ཟིན་རྒྱུ་ད་ག་རང་ཡིན་ཟེར་བ། ད་དངོས་གནས་སུ་ཐའེ་ཝན་སྒང་ལ་སྲིད་ཇུས་འགྱུར་བ་བཏང་མཁན་དེ་ཨ་ནི་རྒྱ་ནག་རེད་ཤག་ཟེར། རྒྱ་ནག་གིས་འགྱུར་བ་ག་འདྲ་བཏང་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ཐའེ་ཝན་དེ་འཛམ་གླིང་རྒྱལ་སྤྱིའི་གི་དེར་ཚོགས་པ་མང་པོ་ཞིག་ལ་འཛུལ་ཡས་ལ་བཀག་སྡོམ་བྱས། ཨ་ནི་འཛམ་གླིང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་མཉམ་དུ་ཐའེ་ཝན་འབྲེལ་བ་བཞག་ཡ་དེ་བཀག་ཡ་ཐབས་ཤེས་མང་པོ་བྱས། དཔེར་ན་སྔོན་མ་ལོ་རྒྱུས་སྐབས་སུ་རྒྱལ་ཁབ་མང་པོ་ཞིག་ཐའེ་ཝན་ལ་འབྲེལ་བ་བཞག་རྒྱུ་ཚོ་ད་ལྟའི་ཆ་ལ་རྩ་མེད་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་ཟེར། འོ་དེ་འདྲ་གི་ད་སྐད་ཆ་ཞིག་བྷི་ལིན་ཀེན་བཤད་འདུག་བ། ད་རྡོག་རྡོག་བྷི་ལིན་ཀེན་ག་ལབ་ཟེར་ན། ཨ་ནི་རྒྱ་ནག་ཁོ་རང་དེ་འདྲ་གི་ད་འགྱུར་བ་འགྲོ་ཤག་ཟེར་དེ་འདྲ་སྐད་ཆ་ཞིག་བཤད་ཤག་རེད་བ། དེ་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་གནས་སྟངས་དེ་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་ཡོད་འདུག་ཨ་ནི་ཡང་ག་ལབ་ད་འདི་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་ཅིང་བརྙན་ཐུང་བཟོ་ཡ། ཨ་ནི་ཚང་མ་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད། ཡང་སང་ཉིན་གནངས་ཉིན་མཇལ་ཡོང་།